ཐོག་མ་དེ་རྒན་ལགས་ག་དུས་ལོ་དགོན་པ་དེ་ཕྱག་བཏབ་གནང་ཡོད་རེད། ད་ཀོ་པན་དགོན་པའི་ད་དང་པོ་སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་ད་ལྟ་དེ་ད་མང་ཆེ་བ་གིས་མཁྱེན་གྱི་རེད། ཨ་ནི་ད་སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་ཁོ་རང་བྱས་བཞག་པ་ཡིན་ན་ལའུ་རྡོ་བླ་མ་སྐུ་གོང་མ་དེ་ལའུ་རྡོ་བླ་མ་རེད། ཀུན་བཟང་ཡེ་ཤེས་སུ་ཞུ་གི་རེད། རྙིང་མ་བླ་མ་ཞིག་རེད། ཨ་ནི་ད་བྱས་ཙང་ད་ལྟ་ལའུ་རྡོ་དགོན་པ་ཟེར་དེ་དུས་སུ་དེ་ནས་ཆགས་དུས་སུ་ནས་ད་ཤར་ཁུམ་པ་ལ་ཡོད་དེ་ངས་ལའུ་རྡོ་དགོན་པ་ཟེར་དེ་རེད། ཨ་ནི་ད་འདི་ལའུ་རྡོ་དགོན་པ་ཟེར་མཁན་དེ་69་གཡས་གཡོན་དེ་མ་ད་དེ་ང་ཚོའི་ཤར་པ་སྤུ་གུ་དང་དེ་ཚོ་ཡོངས་རྫོགས་དེ་གཡས་གཡོན་གྱི་མི་དེ་ཚོ་གིས་དེ་ནི་དགོན་པ་ཅིག་བཏབ་རོགས་གྱིས་ཟེར་ནས་ཁོ་རང་ཚོ་གི་རེ་སྐུལ་བྱས། ཨ་ནི་རིན་པོ་ཆེ་གི་ཐུགས་དགོངས་ལ་ད་དགོན་པ་དང་དགོན་པ་རེད་དེ་ཡིན་ན་ད་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ཡོད་དེ་ངས་གལ་ཅིག་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཡང་དེ་ཚོ་ཁ་ལོ་བར་ད་དེང་སང་དུས་ཚོད་ཆ་མཉམ་པ་འདྲ་བོ་ཅིག་ཡོང་གི་མི་འདུག་དེ་དུས་ནས་69་གཡས་གཡོན་དེ་མ་ཁོ་རང་དེ་འདྲ་ཟེར་བས་མཁྱེན་བྱས་དེ་ནི་ཤར་ཁུམ་པ་ལ་Mount Everest Buddhist Study Center ཟེར་ལབ་ཅིག་བཙུགས་རེད། ཨ་ནི་ཐོག་མ་དེ་རེད། ཨ་ནི་ད་དེ་ཤུལ་ལ་70་ཡས་མས་ལ་དེ་ནི་བླ་མ་ཡེ་ཤེས་དང་ཁོ་རང་ཚོ་ཚུར་ཕེབས་ཀྱི་ཕེབས་ཀྱི་ཀཏ་མན་ཌུ་ལ་ཕེབས་ཀྱི་ཕེབས་ཀྱི་དེ་ནི་མཐའ་མ་དེ་ལ་70་གི་འགོ་སྟོད་དེ་མ་ད་དེ་ས་ཆ་དེ་འདུག་ཟེར་ན་ཡ་ལེན་ཚར་བ་རེད། དེ་གི་ས་ཆ་དེ་ཡ་ཡིན་ནའི་ཕ་གི་ད་ཕྱི་རྒྱལ་རིན་པོ་ཆེ་ཁོ་རང་ཚོ་གི་སློབ་ཕྲུག་ཕྱི་རྒྱལ་དང་ཨ་ནི་ཁ་ས་ད་ལྟ་དེ་ཁ་ས་ང་ཚོ་ཧི་མ་ལ་ཡའི་སྤུ་གུ་དང་དེ་ཚོ་ལ་ཟས་སོང་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་དུས་ཙམ་པ་ལ་དེ་ནི་ཨ་ནི་ད་དེ་དགོན་པ་དེ་དེ་འདུག་ཟེར་ན་ད་70་ལོ་ནས་འདུག་ཟེར་ནས་ཕྱག་བཏབ་པའི་དབུ་བཙུགས་བྱས། འདུག་ཟེར་ན་70་ལོ་རང་འདུག་ཟེར་ན་གྲུབ་ཚར་ཚུལ་ཅིག་བྱས། དགོན་པ་ཆུང་ཆུང་མ་གཏོགས་ཡོད་མ་རེད། དེ་སྐབས་དེ་མ་ད་ཨ་ནི་འོ་ད་དེ་ནས་བཟུང་ད་ཀོ་པན་དགོན་པ་ལ་ནི་ད་70་ནས་འདུག་ཟེར་ན་ད་འགོ་བཙུགས་པ་འདྲ་བོ་ཅིག་རེད་ཟེར་ཞུ་ན་ད་འགྲིག་པ་དེ་ཅིག་རེད། ཨ་ནི་རྒན་ལགས་ད་ལྟ་ཅིག་ད་དགོན་པ་ཝ་ཡི་ནང་གི་དགོན་པ་ཆེ་ཤོས་ཀོ་པན་དགོན་པ་དེ་དགོན་པ་ཆེ་ཤོས་ཆགས་པ་རེད། ད་ལྟ་དགོན་པ་དེ་ནང་ལ་ཅིག་གྲངས་འབོར་འདྲ་བོ་ག་ཚད་ཡོད་ན། དང་པོ་ང་ཚོ་དེ་ཀོ་པན་ཕྱག་བཏབ་ནས་ད་གང་འཚམ་ཅིག་སོང་ཚར་བའི་ཤུལ་ལ་དེ་ཤུལ་ལ་ང་ཚོ་ལ་ཨ་ནེ་ཡང་ཡོད་རེད། ཨ་ནེ་ཡིན་དུས་ཙམ་པ་ལ་ཨ་ནེ་ང་ཚོ་དེ་སྐབས་དེ་མ་ཕལ་ཆེར་90་དེ་མིན་ད་ཨ་ནེ་20་ཙམ་ཞིག་དེ་འདྲ་ཅིག་ཡོད་རེད། ཨ་ནེ་ཕྱིས་སུ་ད་ང་ཚོ་ཨ་ནེ་དེ་ཡང་མང་རུ་འགྲོ་ཡག་མ་བྱེད་དུས་ཙམ་པ་ལ་དེ་ནི་ང་ཚོ་གྲྭ་བ་དགོན་པ་དང་ཨ་ནེ་དགོན་པ་ཟེར་དུས་ད་ལྟ་ལོགས་ཀ་ཕྱེ་བཞག་ཡོད་རེད། འོག་ལ་ད་ལྟ་མཁའ་སྤྱོད་དགའ་སྐྱིད་གླིང་ཟེར་ལབ་མཁན་དེ་ཨ་ནེ་དགོན་པ་དེ་ང་ཚོ་རེད། ཨ་ནི་ད་ལྟ་གྲྭ་བ་དགོན་པ་དེ་ད་དེ་ཟེར་རེད། ད་གྲྭ་བ་དགོན་པ་དེ་ལ་སློབ་གཉེར་བ་ད་ལྟའི་གི་ཆ་ལ་ཆ་བཞག་པ་ཡིན་པ་ན་སློབ་གཉེར་བ་རྐྱང་རྐྱང་བྱས་པ་ཡིན་ན་346 47ཅིག་འདུག་ཟེར་ད་ལྟ་ཡོད། ཨ་ནི་ཁ་ཤས་ནི་ད་ལྟ་ང་ཚོ་སེ་ར་ལ་སློབ་སྦྱོང་བྱེད་བཞིན་པ་རེད། ཨ་ནི་ཁ་ཤས་ནི་ང་ཚོ་བླ་མ་རྒྱུད་པ་ལ་འདུག་ཟེར་བཏང་འདུག་བ་རེད། རྒྱུད་སྨད་གྲྭ་ཚང་ལ། ཨ་ནི་ཆ་ཚང་རྒྱུད་སྨད་ལ་ཆ་ཚང་དེ་ད་དེ་ཚོ་ཆ་ཚང་ང་ཚོ་བསྡོམས་ཡིན་ན་408ཙམ་ཞིག་འདུག་ཟེར་ཆགས་འགྲོ་ཡོད་ལ། ཀོ་པན་དགོན་པ་གི་གྲྭ་བཙུན་འདི་ཚོ་གི་ཅིག་ཡོང་ཁུངས་འདྲ་བོ་ཟེར་དགོས་རེད་ད། ག་བ་ས་ཆ་ག་བ་ག་བ་ནས་ཕེབས་ཀྱི་ཡོད་རེད། བོད་ནང་ནས་ཕེབས་རྒྱུ་དེ་འདྲ་ག་ཚོད་ཅིག་ཡོད་ན། ད་དང་པོ་དེ་མ་ཡིན་པ་ཡིན་ན་བོད་ནང་ནས་ཕེབས་མཁན་མང་པོ་རེད། ཤུགས་ཆེན་པོ་རེད། དང་པོ་དེ་མ་ད་ཡིན་ནའང་ང་ཚོ་བོད་པའི་བོད་མི་དེ་ད་ང་ཚོ་གང་བྱས་ན་ད་མང་ཆེ་ད་ནུབ་ཕྱོགས་ལ་ཅིག་འགྲོ་ཡ་གི་ད་བའི་ཁོ་གོམས་གཤིས་ཟེར་ན་མི་འདུག་སྲིད་འདྲ་བོ་ཅིག་ལངས་བྱས་ད་དེ་ནི་མི་མང་པོ་ཞིག་ད་ཚུགས་སོང་ད་ཕྱིན་པ་རེད་བ། ཕྱིན་དུས་ཙམ་པ་ལ་ད་ད་ལྟའི་ཚོད་ལ་ང་ཚོ་ལ་དཔེ་དེ་སྐོར་མི་བཅུ་གྲངས་ཙམ་མ་གཏོགས་མེད་རེད། དེ་ནས་ང་ཚོ་གི་ད་ལྟ་སྤུ་གུ་ད་ལྟ་མི་གྲངས་300 ད་གང་ཅི་400ཡས་མས་ཅིག་ཡོད་ཟེར་གི་དེ་ཆ་ཚང་ནང་ལ་བྱས་པ་ཡིན་ན་ད་མང་ཆེ་བལ་ཡུལ་ཁུལ་གྱི་སྤུ་གུ་རྐྱང་རྐྱང་རེད། དེ་ནས་ཨ་ནེ་ནང་ལོགས་ལ་བྱས་པ་ཡིན་པ་ཡིན་ན་ད་དུང་ཡིན་ན་ཡང་བོད་ནས་ཕེབས་བཞག་རྒྱུ་ད་ལྟ་མང་དག་ཅིག་ཡོད་རེད། ཨ་ནི་ཡང་ང་ཚོ་ད་གྲྭ་པའི་དགོན་པ་ལ་ཆ་བཞག་པ་ཡིན་པ་ཡིན་ན་ད་ནེ་པ་ལི་སྤུ་གུ་ཤ་སྟག་བཟོ་འདྲ་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཤག་ཟེར་ཞུ་ཡ་ཡིན། དགོན་པ་ནང་གི་ཤེས་ཡོན་གྱི་ཅིག་འགྲོ་སྟངས་འདྲ་བོ་དང་སློབ་ཚན་འདྲ་བོ་སོགས་ར་སློབ་ཚན་ག་རེ་ག་རེ་ཡོད་རེད། དེ་ཞིག་གསུངས་དང་། སྤྱིར་བཏང་བལ་ཡུལ་ནང་ལ་དགོན་པ་གཅིག་4000ཡས་མས་ཅིག་ཡོད་སྐད་བཤད་དགོས་པ་རེད། ཨ་ནི་དེ་ནང་ལ་གཞུང་ལ་རང་དེབ་སྐྱེལ་ཡོད་དེ་ངས་2000ཙམ་ཙམ་ཅིག་སྐད་ཆ་ཡོད་རེད། ཨ་ནི་ད་དེ་ནང་ལ་དེ་ད་མང་ཆེ་བ་བཟོ་འདྲ་འདྲ་བོ་ཅིག་ག་ལབ་དགོས་རེད་ད། གྲོང་གསེབ་ཁུལ་གྱི་ས་ཁུལ་དེ་འདྲ་ལ་ད་ཆུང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 ་ཙག་ཙིག་དེ་འདྲ་ཡོད་དེ་ངས་བཟོ་འདྲ་འདྲ་བོ་ཅིག་དེ་འདྲ་ཅིག་རེད། ད་ཀཏ་མན་ཌུ་ནང་ལོགས་ལ་ཡོད་དེ་ངས་ནང་ལས་གཞུང་ཆེན་བཀའ་པོད་ལྔ་ལ་རང་དཔེ་དེ་སྐོར་སློབ་གཉེར་བྱེད་བཞིན་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བལ་ཡུལ་གྱི་ཤར་མེ་ལྕེ་ནས་བཟུང་བྱས་ནུབ་མ་ཧཱ་ཀ་ལི་བར་ལ་ཕན་ཆད་གཞུང་ཆེན་བཀའ་པོད་ལྔ་ཡོངས་རྫོགས་ལ་དཔེ་མཐར་ཕྱིན་ནས་དགེ་བཤེས་བཏང་ནས་འགྲོ་ཡས་ཅིག་སློབ་གཉེར་ཅིག་ད་འཚོལ་ག་འགྲོ་ཡིན་པ་ཡིན་ན་ད་ཀོ་པན་དགོན་པ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ད་དེ་གཅིག་པོ་མ་ཟད་ཀོ་པན་དགོན་པ་དེ་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་དེ་ཡང་ཁོ་ཚད་ལྡན་ཅིག་ཡོད་རེད། དེང་དུས་ཤེས་ཡོན་དེ་ཡང་སློབ་གྲྭ་ཡིན་ན་གཞུང་གི་དེབ་སྐྱེལ་སློབ་གྲྭ་རེད། ཡིན་དུས་ཙམ་པ་ལ་སློབ་ཚན་དེ་ཚོ་ཡིན་པ་ཡིན་ན་གཞུང་གི་སློབ་ཚན་གཞི་བཞག་རང་འདུག་སེ་འགྲོ་འགྲོ་དགོས་རེད། ད་ཨིན་ཇི་ཚན་རིག་ཨང་རྩིས་ད་སྤྱི་ཚོགས་རིག་གནས་ལ་སོགས་པ་དང་གང་ག་ཡོངས་རྫོགས་ཁོ་རང་ཆ་ཚང་ད་ལྟ་དེ་ང་ཚོ་གཞུང་གིས་གཏན་འབེབས་བྱས་བཞག་གི་སློབ་ཚན་ཨོ་ད་དེ་ད་ག་རང་གི་ཐོག་ནས་འགྲོ་དགོས་རེད། ད་དེའི་འགྲོ་ཡ་དེ་ཅིག་ཁ་སང་ལབ་ན་རྗེས་མ་ང་རང་ཚོ་སྤུ་དེ་ཁ་སང་དེ་ནས་སློབ་གཉེར་ཐོན་མཁན་དེ་ཚོ་ཨ་ནི་དགེ་བཤེས་ཐོན་མཁན་གྱི་མཚམས་ལ་སླེབས་ཡ་དང་ཨ་ནི་ད་ག་རང་དངོས་གནས་ང་རང་ཚོ་ བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཡིན་པ་ཡིན་ན་དགེ་བཤེས་ཆགས་ཀྱི་ཡོད་ཡིན་པ་ཡིན་ན། ཁ་ཚ་དེང་དུས་ཀྱི་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་ཁོ་པྲོ་ཕེ་སར་ཏག་ཏག་ཆགས་ཐུབ་ཡ་གི་འདུག་ཟེར་ནས་ད་ཅིག་བཟོས་ཀྱི་ཨོ་ད་འདི་འདུག་ད་ལྟའི་གི་གནས་སྟངས་ཤེས་ཡོན་འགྲོ་སྟངས་དེ་འདུག་ཅིག་རེད། ཨ་ནི་ཅིག་བལ་ཡུལ་གཞུང་འདི་དུས་ད་ད་ལྟ་གི་ཁོ་ཚོ་གི་གཙོ་ཆེ་བ་དེ་སྐད་ཡིག་ག་རེ་ནང་ལ་བྱ་དགོས་པ་རེད་སློབ་ཚན་འདི། ཨོ་ད་དེ་དཔེར་ན་རྒྱ་གར་ནང་ལ་ད་ང་ལོ་24་ཙམ་ཞིག་འདུག་ཟེར་བསྡད་པ་རེད། ཨ་ནི་ད་བོད་ཀྱི་ད་ག་ལབ་དགོས་རེད། ད་ཆོས་དང་སྲིད་གང་ཅིའི་ཐོག་ནས་འདུག་ཟེར་ད་ཞེ་པོ་ཅིག་ཉམས་མྱོང་གང་ཡང་མེད་ན་མིག་མཐོང་བསྡད་མཁན་ད་དེ་ནས་ཅིག་ཡོད་བསྡད་མཁན་ཆགས་དེ་ཅིག་ཆགས་རེད། ཡིན་ད་ཡིན་ན་ད་བལ་ཡུལ་ནང་ལ་ང་དེ་སླེབས་ནས་ད་ལོ་བདུན་བརྒྱད་ཅིག་འགྲོ་གི་འདུག་ཨ་ནི་ད་ངས་འདུག་ཟེར་ནས་ང་རང་ཁྱད་པར་ཅིག་ལྟ་ཡོང་དུས་ཙམ་པ་ལ་རྒྱ་གར་ནང་ལ་བྱེད་མ་ཐུབ་ཡའི་ལྷག་ཙམ་ཅིག་ང་ཚོ་བལ་ཡུལ་ནང་ལ་བྱེད་ཐུབ་ཤག་ད་ག་རེ་ལབ་ཟེར་ན་བལ་ཡུལ་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། བལ་ཡུལ་ལ་ང་ཚོ་དགོན་པ་ཤིག་ཆ་ལབ་བྱས་ཏེ་དེ་གཞུང་ནང་ལ་ཁོ་རང་བཅའ་ཁྲིམས་ནང་ཁོ་རང་དགོན་པ་ཤིག་ཆ་ལབ་ཅིག་ཡོད་རེད། ད་དགོན་པ་ཤིག་ཆ་དགོན་པའི་སློབ་གསོ་དགོན་པའི་སློབ་ཤེས་ཡོན་ཟེར་ལབ་ཅིག་ད་དགོན་པའི་ཤེས་ཡོན་ཟེར་ལབ་ཀྱི་གི་དེའི་སྐོར་ལ་ག་རེ་ཟེར་ན་དགོན་པའི་ཤེས་ཡོན་དེ་ཨ་ནི་སློབ་གཉེར་བྱེད་ས་དེ་ང་ཚོ་ག་རེ་ཟེར་ལབ་ཡིན་པ་ན་ད་བོད་བྷ་ཤ་ཟེར་ལབ། ད་བོད་བྷ་ཤ་ལབ་དུས་ཚོད་བོད་ཀྱི་སྐད་ཟེར་ལབ་དེ་ཆགས་འགྲོ་གི་རེད། ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ནས་སྦྱང་ཡ་ཡོད་པ། འོ་ད་དེ་བལ་ཡུལ་ནང་ལ་ཡིན་པ་ཡིན་ན། དཔེ་དེ་བོད་ཀྱི་སྐད་ཡིག་ཐོག་ནས་སློབ་ཕྲུག་གིས་ཡིན་ན་སྦྱང་ཐུབ་པ། དགེ་རྒན་ཡིན་ན་བསླབ་ཐུབ་པ། བསླབ་ཆོག་པ། འོ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཡིན་དུས་ཙམ་པ་ལ་ང་ཚོ་གི་ད་ལྟ་དེ་སློབ་ཚན་ནང་ལོགས་ལ་དཔེར་ན་སྤྱི་ཚོགས་རིག་གནས་བྱས། ཨ་ནི་ད་སྐད་ཡིག་དང་སྤྱི་ཚོགས་རིག་གནས་གཉིས་དེ་ད་སྐད་ཡིག་སྤྱི་ཚོགས་རིག་གནས་ད་ང་ཚོ་ཆོས་ཟེར་ལབ་བཞག་གོ་མ་རེད། ད་དགོན་པ་ལ་ཡིན་ཙང་འོ་ཁོ་རང་ཚོ་སློབ་ཚན་གསུམ་དེ་ད་ང་ཚོ་གི་དེ་བོད་ཀྱི་སྐད་ཡིག་ཐོག་ནས་རང་འགྲོ་ཡ་རེད། ཡིག་ཚད་ཡིན་ན་དེའི་སྟེང་ན་རང་བཏང་ནས་འགྲོ་ཡ་རེད། ཨ་ནི་དེ་མིན་གྱི་ད་ང་ཚོ་ཚན་རིག་ཟེར་ཡ་འདྲ་བོ་དང་ཨ་ནི་ཨང་རྩིས་བཟོ་འདྲ་འདྲ་བོ་དང་། འོ་དེ་ལ་སོགས་པ་དེ་ཨ་ནི་ཨིན་ཇི་ནི་ཨིན་ཇི་རང་རེད། དེ་ཚོ་ཡང་ད་ནེ་པ་ལི་སྐད་ཐོག་ནས་འགྲོ་དགོས་ངེས་ཀྱི་ཐུགས་ཆེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེ་དགེ་རྒན་དེ་ཚོ་གི་བསླབ་དུས་ཙམ་པ་ནེ་པ་ལི་སྐད་རྒྱག་ཡ་མ་གཏོགས་སློབ་དེབ་ཁོ་རང་ཨིན་ཇི་མི་ཌི་ཡམ་རང་རེད། ཨིན་ཇི་མི་ཌི་ཡམ་རང་ཐོག་སོང་འགྲོ་དགོས་ཀྱི་རེད་ཟེར་ཞུ་ཡ་ཡིན། དགེ་ལགས་ཀྱིས་ད་ལྟ་དགོན་པ་ལ་ཚུར་ཕེབས་ནས་ལོ་8་ཙམ་འགྲོ་གི་འདུག་དེ་སྔོན་ལ་དགོན་པ་ལ་བཞུགས་ཡོད་རེད་བ། ད་དགོན་པ་ལ་བཞུགས་རིང་གི་དགེ་ལགས་ཀྱིས་ཅིག་གཟིགས་པ་ཡིན་ན་ཅིག་དགོན་པའི་ནང་ལ་ཅིག་ད་དེང་དུས་ཀྱི་ཤེས་ཡོན་ཟེར་དགོས་རེད། བལ་ཡུལ་གཞུང་གི་ཤེས་ཡོན་སྲིད་བྱུས་དེ་གི་ཅིག་སློབ་གཉེར་བ་དེ་ཚོ་ལ་ཅིག་ག་ལབ་དགོས་རེད། ཡ་བོད་ཡིག་དང་གཞུག་མ་ཡ་གཞུང་ཆེན་བཀའ་པོད་ལྔ་དང་དེ་འདྲས་ལ་སློབ་སྦྱོང་བྱེད་ཡ་ལ་ཅིག་འཐུས་ཤོར་འདྲ་བོ་མ་སོང་ན་ཏོག་ཙམ་ཅིག་ཤུགས་རྐྱེན་འདྲ་བོ་ཟེར་དགོས་ར། དེ་འདྲས་ཐེབས་ཀྱི་འདྲ་རྒྱུ་དེ་འདྲས་ཚོར་བ་བྱུང་གི་འདུག་འཐུས་ཤོར་ད་ཞུ་ཡས་ཟེར་མཁན་མི་འདུག་ག་རེ་ཟེར་ལབ་ཡིན་པ་ཡིན་ན་ད་དུང་ཚགས་སུ་ཚུད་རུ་འགྲོ་གི་འདུག་མ་གཏོགས་འཐུས་ཤོར་ད་འགྲོ་གི་མི་འདུག་ག་རེ་ཟེར་ལབ་ན། ང་རང་ཚོ་ལ་ད་སྡིངས་ཆ་དེ་ཡོད་ཚར་བའི་གཞུག་ལ། བོད་ཀྱི་སྐད་ཡིག་ཐོག་ནས་བསླབ་ཡ་ཁ་ས་ད་བསླབ་ཆོག་པ་དང་བོད་གཞུང་གི་སྲིད་བྱུས་ནང་ཁོ་རང་ལ་དེ་ཕར་བླུགས་ཚར་བ་ཡིན་ཙང་། ཨ་ནི་ད་ང་ཚོ་གི་དེ་འཐུས་ཤོར་འགྲོ་ཡ་ཟེར་ཡ་དེ་དེ་ཚོ་དཀའ་ལས་ཁག་པོ་རེད། ཡིན་ན་ག་ལབ་དགོས་རེད་ཟེར། སློབ་ཕྲུག་ཁོ་རང་ཚོ་ངོས་ནས་དོན་གཉེར་མེད་དེ་ངས་ད་དེ་འདྲ་ཡིན་པ་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། ང་ཚོའི་ཆ་རྐྱེན་བསྐྲུན་མཁན་གྱི་ངོས་ནས་ཆ་བཞག་པ་ཡིན་པ་ཡིན་ན་འདྲ། དགེ་རྒན་གྱི་ངོས་ལ་ཡིན་ན་འདྲ། ཡང་ན་ཆབ་སྲིད་དང་སྲིད་བྱུས་ལ་སོགས་པ་དེ་འདྲ་གི་རྐྱེན་པས་ཨ་ནི་ཁོ་ལ་འཐུས་ཤོར་འགྲོ་ཡ་ཟེར་དེ་ཕན་ཆད་མི་འདུག་དྲན་ཡ་ཅིག་འོ་དེ་དེ་གཅིག་ཡིན། བོད་ཡིག་དང་ནང་ཆོས་བསླབ་མཁན་དགེ་ལགས་ག་ཚོད་ཅིག་ཡོད་ན། རེད། ད་དགེ་རྒན་ང་ཚོ་20་ཙམ་ཅིག་ཡོད་རེད། ད་ལྟ་དེ་ཡིན་པ་ཡིན་ན་ང་ཚོ་སློབ་གྲྭ་འཛིན་གྲྭ་12་བར་ཡོད། ཨ་ནི་མཚན་ཉིད་དགེ་རྒན་ཨ་ནི་གསུམ་ཡོད་རེད། མཚན་ཉིད་དགེ་རྒན་གསུམ་བྱས། ཨ་ནི་དེ་མིན་ཆ་ཚང་གོ་ང་ཚོ་སློབ་གྲྭའི་གི་སྤྱི་ཚོགས་ཀྱི་དེ་དགེ་རྒན་དེ་འདྲ་ཆགས་འགྲོ་གི་རེད། ཨ་ནི་ཆ་ཚང་བསྡོམས་ན་མི་20་ཙམ་ཆགས་འགྲོ་གི་འདུག་ཨ་ནི་དགེ་ལགས་ད་དགོན་པ་འདི་ལ་ཅིག་ད་གྲྭ་བཙུན་མང་པོ་ཅིག་ཡོད་དུས་ཡང་དེ་ལ་ཡང་འགྲོ་སོང་དང་དེ་འདྲ་མང་པོ་ཅིག་འགྲོ་གི་རེད་བ། ད་དེ་ཚོ་ག་འདྲས་འགྲོ་གི་ལས་ཡོད་ན། རེད། ད་དེ་ང་ཚོ་སྤྱིར་བཏང་ང་རང་ཤེས་ཡོན་འགན་འཛིན་ཅིག་ཡིན་པའི་ཆ་ནས་ངས་ད་འགྲོ་སོང་ཐོག་ལ་བསམ་བློ་ཁོ་རང་བཏང་བཏང་གི་མེད། ང་རང་ལས་ཀ་དེ་ག་ཟེར་ན་ཤེས་ཡོན་དེ་ཁོ་ཡར་རྒྱས་བཏང་ཡ་ཅིག་དང་ཁོ་དེ་ཅིག་ཆགས་བསྡད་ཀྱི་ཡོད་ཙང་། ཡིན་ནའི་ད་ཡོངས་རྫོགས་ང་ཚོ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོ་རང་སྒེར་གྱི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད། ཨ་ནི་དེ་ནས་ང་ཚོ་ད་རིན་པོ་ཆེ་གིས་ད་སྔོན་མ་ད་གནའ་སྔ་མོ་ནས་ཁོ་རང་རྦད་དེ་ཁོ་རང་ཕྱི་རྒྱལ་ཡུལ་གྲུ་ཁག་དང་ཡོངས་རྫོགས་ལ་ད་ཆོས་ཚོགས་ང་ཚོ་ཕལ་ཆེར་150་ལྷག་ཙམ་ཞིག་ཡོད་རེད། FMTs ལབ་བྱས། Foundation for Preservation of Mahayana Buddhism ལབ་ཅིག FPMTs ལབ་ཅིག་ད་དེ་ད་དེ་འདྲ་ཡོད་དུས་ཙམ་པ་ལ་ཁོ་རང་ཚོ་གི་རོགས་སྐྱོར་ཟེར་ན་མི་འདུག་ད་ང་ཚོ་སྔོན་མའི་གི་ད་ཤེས་ཡོན་གྱི་ཐེབས་རྩ་ཟེར་ན་མི་འདུག་ད་དེ་ཚོ་གི་ཐོག་ནས་ད་ལྟ་དེ་འདྲའི་འགྲོ་སོང་མང་ཆེ་ཡོང་ས་ཡོང་ཁུངས་ཟེར་རོ་འགྲོ་དེ་འདྲ་རེད། ད་ལྟའི་ཆ་ལ་ཅིག་སྤྱི་ཚོགས་ལ་འགྱུར་བ་ཅིག་ཞུ་ཟིན་འགྲོ་གི་རེད། ཨ་ནི་ཅིག་དེང་སང་སྔོན་མ་དང་བསྡུར་བ་ཡིན་ན་དེང་སང་ཅིག་གྲྭ་པ་འཛུལ་མཁན་དང་དེ་འདྲའི་ག་འདྲ་འདུག་གང་ཞུ་དགོས་རེད། ད་ག་བ་ཡིན་ན་ཅིག་ཆགས་རེད་པ། ད་དེ་ང་ཚོ་ད་བལ་ཡུལ་སྤྱི་ཡོངས་ཀྱི་ཐོག་ནས་ཞུ་བ་ཡིན་པ་ཡིན་ན། ཅིག་སོ་སོ་ད་མཐོང་གི་ཡོད་མ་རེད། ཁོ་རང་ཚོ་བཤད་སྲོལ་བྱས་པ་ཡིན་པ་ཡིན་ན་ཨ་ནི་གྲྭ་རྒྱུན་དཔེ་དཀའ་ལས་ཁག་པོ་ཡོང་གི་འདུག་ཟེར་ཁོ་རང་ཚོ་དང་དེ་འདྲའི་གསུངས་སྲོལ་འདུག་ཨ་ནི་ད་ལྟ་ཀོ་པན་ལ་འདྲ་བོ་ཆ་བཞག་པ་ཡིན་པ་ན་ད་ལྟ་བར་དེ་འདྲའི་དཀའ་ངལ་འཕྲད་མ་མྱོང་། ཨ་ནི་ང་ཚོའི་གི་ད་ཨེཌ་མི་ཤན་ལེན་ཡས་ཀྱི་དུས་ཚོད་ཟེར་མི་འདུག་དེ་ཨ་ནི་ང་ཚོ་ལོ་གསར་རྒྱབ་ལོགས་ལ་འདུག་སེ་བྱེད་དགོས་པ་རེད། ཡིན་དུས་ཙམ་པ་ང་ཚོ་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ད་མ་འོངས་པ་ད་ཚད་ཐུབ་ཀྱི་མ་རེད། ད་ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ང་ཚོ་གི་ས་མིག་བཟོ་འདྲ་མི་30། ལོ་རེ་ལ་མི་30 30་བཟོ་འདྲ་འདྲ་བོ་ཅིག་ས་མིག་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་མི་མང་པོ་ཞིག་མར་ལོག་དགོས་མཁན་དེ་འདྲ་ཆགས་འགྲོ་གི་འདུག་ཨ་ནི་ཨོ་ད་བྱས་ཙང་ཙམ་པ་ལ་ཁོ་དགོན་པ་སྤྱི་ཡོངས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་དེ་ཚོ་སྐུ་ལས་ཡོད་པ་འདྲ་བསམ་བསམ་ར་ཅིག་འདུག་ཡིན་ན་ད་ལྟ་ཀོ་པན་རང་ལ་བཀའ་འདྲི་ཞུས་ཡིན་པ་ཡིན་ན་ནི་ད་ལྟ་དེ་ད་ལྟའི་ཆ་ལ་དམིགས་བསལ་དཀའ་ངལ་ཁྱད་མི་འདུག་ཟེར་ཞུ་ཡ་ཡིན།